ཡ། ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་ག་རེ་བསྟན་དགོས་བསམ་ཟེར་ན། ད་ཁ་སང་ངེད་ཀྱི་ར་ཕྱུ་པ་དང་འོག་འཇུག་ཕྱུ་པ་འོག་འཇུག་པང་གདན་སེཊ་བྱས། ཨ་ནི་སྣ་ཁ་ཁ་ཤས་ཁྱེར་ཡོད་ར། ཨ་ནི་པང་གདན་དེ་འདྲ་མིན་ནི་རྒྱུ་དེ་ཡ་དཔེ་མང་པོ་ཁྱེར་ཡོད་ར། ཨ་ནི་པང་གདན་བྱས། ཨ་ནི་འོག་འཇུག་རེད། ཨ་ནི་ཕྱུ་པ་ཡང་ལོགས་ཀ་ལོགས་ཀ་དེ་རེ་ཆ་ལོགས་ཀ་ཉོས་ན་ཡོད་ད་ར། ཨ་ནི་དེ་ངེད་ལ་ངེད་ཀྱི་ད་པང་གདན་སེཊ་གི་ར། ཨ་ནི་ཕྱུ་པ་པང་གདན་སེཊ་གི་ངས་བརྙན་ཐུང་ཐུང་ཐུང་བཟོས་ཡིན་པ་དེ་དུས། ག་རེ་ཆགས་ཟེར་ན་ང་རང་ནང་ལ་བཟོས་ཡོད་ར། ཨ་ནི་ནང་ལ་དེ་སྒེའུ་ཁུང་ཡོད་དེ་གི་ར། ཀ་ལར་དེ་ཚོ་ཁ་རེ་ཁྱད་མཚར་འདྲ་ཞིག་མཐོང་ཡ་བྱོས་ཨེ་འདྲ་ཡོད་མ་རེད། ད་ཀ་ལར་དཔེ་སྙིང་རྗེ། ཀོམ་བི་ནེ་ཤན་དཔེ་སྙིང་རྗེ་ཡོད་ར། ཨ་ནི་ངས་ད་ལྟ་རྣམ་པ་ཚོ་ལ་ངས་བསྟན་དགོས་ར། དེ་ངེད་ཀྱི་སེཊ་བྱས་ནས་བཞག་བཞག་ར། ཨ་ནི་དང་པོ་དེ་ལ་ང་དེ་འོག་འཇུག་དེ་ཡང་ར། འོག་འཇུག་ཡོད་རེད། འོག་འཇུག་ཡོད་རེད། འོག་འཇུག་རེ་ཆ་འདི་རེད་ཡ། གོང་གི་ཏག་ཏག་ཡོད་རེད་ཡ། འདི་མེ་ཅིང་ཁྱེར་ན་ཡོད་རེད། ལོགས་ཀ་ཁྱེར་ན་ཡོད་རེད་ཡ། ཁ་ཁ་ཁྱེར་ན། འདི་གཅིག་ཆགས་ས། ཨ་ནི་འདི་གཅིག་ཨ་ནི་འདི་གྷི་རིན་ཆགས་ས། ཨ་ནི་འདི་ཤའི་ནིང་ལ་ཡོད་རེད། ཨིན་ཌི་པི་ལེན་ལ་ཆགས་ས། ཨ་ནི་འདི་དང་མ་རུན། མ་རུན་ནི་དཔེ་སྙིང་རྗེ་བོ་རེད་དེ། ད་ལྟ་ངས་མེ་ཅིང་གི་བཟོས་ཡོད་ར། ཀོམ་བི་ནེ་ཤན་བཟོས་ཡོད་རེད། འདི་མ་རུན་ཆགས་ས། ཨ་ནི་འདི་ཨོ་རེན་ཇི་ཧར་པོ་འདི་མ་རེད། ད་འདི་ཤའི་ནིང་ཡོད། དཔེ་སྙིང་རྗེ་སི་འདི་རེད། ཁྲབ་ཁྲབ་འདི་རེད། འདི་ཨེ་འདྲ་འདི་རེད། ཨ་ནི་འདི་དང་འདི་ར། ཨ་ནི་འདི་པང་གདན་ཡོད་རེད། པང་པ་ཅིག་ཡོད་ར། འདི་པང་གདན་དེ་ལ་ཡ་ཀ་ལར་སྙིང་རྗེ་པོ་ཡོད་རེད། ད་འདི་རེད། ད་འདྲ་མིན་པང་གདན་རེད། འདི་ད་ཀ་ལར་སྙིང་རྗེ་དེ་འདྲ་ཡོད་རེད་ད། འདི། Green, purple, brown. འདི་ཡ་ཡུ་སྙིང་རྗེ་འདི་ཀ་ལར། ཡ་ཡུ་སྙིང་རྗེ་དེ་བྷ་རའུན་གང་ལ་ཡ། འདི། འདི་ཕྲེང་འདི་ཉི་མ་ཁྱེར་བ་འདི་ཡོད་མང་པོ་ཁྲིམས་སི་ར། ཨ་ནི་ཁ་སང་ནི་ངས་དཔེ་མང་པོ་ཁྱེར་ཡོད་ར། ཨ་ནི་པང་གདན་ད་ང་འདི་གམ་མ་ཤི་ལྷག་ཡོད་མ་རེད། མང་ཆེ་འདི་ཁ་སང་ནི་ངས་ཆག་པ་ཅིག་ཁྱེར་ཡོད་ར། མང་ཆེ་རྫོགས་སོང་ཡ། པང་གདན་འདི་གམ་ལྷག་ཡོད་རེད། ཨ་ནི། འདི་དང་། ཨ་ནི་འདི་སྒང་ལ་དེ་རེད། འདྲུད་འཐེན་བྱེད་རྒྱུ་དེ་རེད། ཨ་ནི་འདི་ཚང་མ་ད་ཨོ་ཌར་རེད། ཀ་སི་ཊ་མར་ཨོ་ཌར་རེད་དེ། འདྲུད་འཐེན་བྱེད་རྒྱུ་དེ་རེད། ཨ་ནི་འདི་ཀ་སི་ཊ་མར་ཨོ་ཌར་རེད། ཨ་ནི་ཐུགས་རྗེ་གནང་ལ་ཡིན་ར། པང་གདན་དཔེ་མང་པོ་མངགས་སོང་ར། འདི་དང་ཨ་ནི་འདྲུད་འཐེན་ལ་ཌའི་མོན་ཌི་བྱེད་རྒྱུ་བྱས། ཨ་ནི་ཕུལ་ཌའི་མོན་ཌི་བྱེད་རྒྱུ་དེ། འདི་དང་། འདི་པིས་10་རེད། ཨ་ནི་འདི་པིས་10་རེད། ཊོ་ཊལ་20་པིས་ཨོ་ཌར་རེད། དེབ་གཅིག་ལ་ཡ་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། ཨོ་ཌར་ཨེ་འདྲ་ཆེན་པོ་སླེབས་སོང་ར། སེམས་པ་དཔེ་དགའ་སོང་། འདི་ཌི་མན་ཌི་རེད། འདི་ང་པར་སལ་བཏང་ཡ་རེད། ངས་རྗེས་ལ་པར་སལ་བཏང་དུས་ངས་བསྟན་དགོས་ར། སང་ཉིན་ནང་པར་སལ་བཏང་ཡ་རེད། ཨ་ནི་འདི་ལ་རྐང་ཁ་ཤས་ལྷག་ཡོད་རེད་ཡ། འདི་ཀ་ལར་འདི་དང་། འདི། པང་གདན་ཤུགས་ཆེ་འགྲོ་ཁྲིམས་སི་ར་ཚང་མ་འདི། ཨ་ནི། འདི། ཀ་ལར་དཔེ་སྙིང་རྗེ་འདི། ཨ་ནི་འདི་བྷ་རའུན་དང་འདི་ཀ་ལར་ལྷག་ཡོད། འདི་དཔེ་སྙིང་རྗེ་ཀ་ལར་དང་སྣུམ་པོ་དང་། འདི་ཡོད་རེད། ཨ་ནི་འདི་གཅིག་བསྟན་དགོས་བསམ་སོང་ར། འདི་བུ་ཚོ་འོག་འཇུག་ཊའིབ་ལ་རེད། ཨ་ནི་ཡིན་ཏེ། འདི་ངས་ད་ག་སེ་སིམ་པལ་ཅིག་ཁྱེར་ནས་ལེན་པ་དཔེ་བསྟན་བྱེད་དུས། འདི་ང་རང་ལ་གཅིག་ཡོད་ར། ང་རང་ག་ཅིག་རེད། ཨ་ནི་འདི། དཔེ་བསྟན་བྱེད་དུས་ཁྱེར་ནས་ལེན། ཨ་ནི་འདི། གལ་སྲིད་འདི་འདྲའི་དགོས་ཀྱི་ཡོད་ན་ཨ་ནི་ང་ལ་འདི་མེ་སེ་ཇི་བཏང་རོགས་བྱེད་ར། འདི་ཡང་ཏིས་མར་ས་ཁོ་རང་གོང་ཆེན་པོ་ད་ར། ཨ་ནི་ཡག་པོ་ཡོད་རེད། ཀོ་ལི་ཊི་ལེན་པའི་ད་དང་། ཌི་ཛའིན་ཨེ་འདྲ་རེད་ཡ། སྒང་ལ་དེ་གོང་ང་ག་ལ་ཨེ་འདྲ་གོས་ཆེན་ཨེ་འདྲ་ཡོད་རྒྱུ། ཨ་ནི་ནང་ལོགས་ལ་ཕོར་ཡོད་རྒྱུ། སྤུ་ཡོད་རྒྱུ་རེད། དཔེ་སྙིང་རྗེ། ཁྱོད་ལ། བུ་ལུང་ལ་ཨེ་འདྲ་ཡོད། ཨེ་འདྲ་དགོས་མཁན་ཡོད་ན་ཨ་ནི་རྣམ་པ་ཚོ་རག་གི་རེད། འདི་ལ་འདི་རག་གི་རེད། ཀ་ལར་ཡོད་རེད། ཀ་ལར་རག་གི་རེད། འདི་འདྲ་རེད། སའིཌ་ལ་ཨེ་འདྲ་པོ་ཀེ་ཊི་བྱས། དེ་གོས་ཆེན་གྱི་པོ་ཀེ་ཊི་ཨ་ནི་དེ་འདི། བུ་ལུང་ཨེ་འདྲ་བྱས་ཟུར་ལ། འདི་ཨེ་འདྲ་ཡོད་རེད། ཨེ་འདྲ་གྱོན་གྱི་ཡོད་ན་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། རག་གི་རེད། ཡང་ལྟ་ལ་དེ་འདི་ཁོ་རང་མར་ས་ཁོ་རང་དེ་གོང་ཆེན་པོ་འདྲ་བོ་རེད། ཡང་ཡག་པོ་དཔེ་ཡོད་ད། གོང་ལ་ལྟ་ཡ་མ་རག་སོ་སོ་དེ། ཅ་ལག་གི་ཡག་པོ་ལྟ་འོ་ར། ཡག་པོ་དཔེ་རེད། ཨིན་ཇི་རེད། ཀ་ལར་དེ་སྣུམ་པོ། འདི་ཆ་ས་ཨ་ནི་འདི་ཡིན་དང་མཉམ་དུ་ར། འདི་ཡོད་རེད། ཕྱུ་པ་རེ་ཆ། ཕྱུ་པ་རེ་ཆ་དེ་འགོ་ར་ཨ་ནི་དེ། གྷི་རིན་རེད། ཌརཀ་གྷི་རིན། ད། གྷི་རིན་དཔེ་སྙིང་རྗེ་རེད། སྣུམ་པོ་ཆ་ས་ཨ་ནི་འདི་བྱེད། ཨ་ནི་དེ་གྷི་རེ། ལའིཊ་གྷི་རེ་འགྲོ། དཀར་པོ་མ་རེད་ད། གྷི་རེ་ཊའིཔ་དེ་རེད། དཔེ་སྙིང་རྗེ་རེད་དེ། གཉིས་ཆ་ས། གཅིག་འདི་ཀ་ལར་དེ་ཡོད་རེད། དེ་ཚོ་སེཊ་དགོས་ན་སེཊ་རག་གི་རེད། ལོགས་ཀ་དགོས་ན་ལོགས་ཀ་རག་གི་རེད། དེ་ཁ་ཁ་དགོས་ན། དེ། གསུམ་ཆ་ས། ཨ་ནི་དེ། བྲའུན་འདྲ་བོ་མ། ལའིཊ་བྲའུན་འདྲ་བོ་རེད། ལའིཊ་བྲའུན་འདྲ་བོ་ཊའིཔ་འདྲ་བོ་རེད། དེ། དེ་སྙིང་རྗེ་རེད། དེ་ཚོ་དེ་རེ་ཆ་དེ་ཚོ་ཡང་ཡག་པོ་ད་ཏྲབ་ཏྲབ་ཏག་ཏག་འདྲ་བོ་ཡོད། མཐུག་པོ་མཐུག་པོ་ཡོད་མ། ཏྲབ་ཏྲབ་ཏག་ཏག་འདྲ་བོ་ཡོད་རེད་ཡ། དེ་ག་རེ་ཡོད་ལབ་ན་ཀོ་ལི་ཊི་དེ་དཔེ་ཡག་པོ་རེད། བབ་ལིང་ཆགས་ཀྱི་མ་རེད་འདི། ཁ་ཤས་ཡང་ཕྱུ་པ་ཁ་ཤས་བབ་ལིང་ཆགས་ཀྱི་འདུག་ཨ། རྗེས་ལ་སྤུ་འདྲ་བོ་ལངས་བྱས་ད་ཨེ་འདྲ་ཡོད་མ་རེད་ད། དེ་བབ་ལིང་ཆགས་ཀྱི་མ་རེད། རེ་ཆ་ཚང་མ་ཨིན་ཚང་མ་གཅིག་པ་རེད། རེ་ཆ། འདི་ད་ལྟ་ངའི་ཀ་ལར་ལོགས་ཀ་ལོགས་ཀ་རེད་ཡ། རེད། ཚང་མ་གཅིག་པ་རེད། ཨོ་ལགས་སེ། ད་ངས་ད་ལྟ་དེ་ཕྱུ་པ་དེ་ག་རེ་མེ་ཅིང་བྱས་ནས་བཞག་ཡོད་ར། ཨ་ནི་ངས་འདི་གཅིག་བསྟན་དགོས་ར་རྣམ་པ་ཚོ་ལ། ཨོ་ལགས་སེ། ད་འདི་རེད། ཕྱུ་པ་གི་ཀོམ་བི་ནེ་ཤན་དེ་རེད། པང་གདན། འདི་ཚོ་མེ་ཅིང་ངས་མེ་ཅིང་བཟོས་ཡོད་ར། འདི། ཀ་ལར་དཔེ་སྙིང་རྗེ་རེད། འདི་ཆ་ས། ཨ་ནི་དེ། འདི་གྷི་རེ་རེད། ཡ་ཡོད་སྙིང་རྗེ་དེ། འོག་འཇུག་དེ་ཚོ་དཔེ་སྙིང་རྗེ་རེད་དེ། མེ་ཅིང་དཔེ་སྙིང་རྗེ་བཟོས་རེད། ངའི་ཀོམ་བི་ནེ་ཤན་ཡོད། ཨ་ནི་པང་གདན་གཅིག་དེ་ཡོད་རེད། ཀ་ལར་སྙིང་རྗེ་པོ་ཡོད་རེད་འདི། ཀ་ལར་ཧར་པོ་དེ་འདྲ་ཡོད། སྙིང་རྗེ་པོ་དེ་འདྲ་ཡོད་རེད། ཌི་ཛའིན་ཨེ་འདྲ་ཡོད་རེད། དེ་གཅིག་ཆ་ས་པང་གདན། དེ། ཨོ་ད་ཆ་ས། འདི་རེད། འདི་འདྲ་རེད། འདི་ཆ་ས། གཅིག་འདི་རེད་ཀ་ལར། གསུམ། ཨ་ནི་ཀ་ལར་གཅིག་འདི་རེད། ཨོ་ལགས་སེ། ཨོ་ལགས་སེ་རྣམ་པ་ཚོ། ཨ་ནི་འདི་གམ་བསམ་ར། ཨ་ནི་ད་ལྟ་ང་ར་ད་ངེད་ཀྱི་ད་ནིའུ་བི་ཛི་ནེ་སི་གི་ཚོང་ཨོ་པེ་ནིང་བྱས་པ་ད་ར་ཡོད་ཡོད་ཡག་པོ་ཆགས་སོང་། དཔེ་ཡག་པོ་འགྲིམ་སོང་ར། ཌི་མཱནཌ་གི་དེ་ལ་ཡག་པོ་འགྲིམ་སོང་། ཨ་ནི་ཨོ་ཌར་གི་ཡག་པོ་དཔེ་སླེབས་སོང་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། ཁ་སང་ངས་ད་ང་རང་ཕྱུ་པ་པང་གདན་བྱས། ཨ་ནི་མག་ཆས་བྱས། ད་ཚང་མ་ངེད་ཀྱི་སྟོན་ལ་ཅ་ལག་ཚང་མ་ཡ་ཡོད་ཁ་དྲོ་ཆགས་སོང་ར། དཔེ་ཡག་པོ་ཆགས་སོང་ར། ཨ་ནི་ཕྱུ་པ་པང་གདན་ཡིན་ན་ཡག་པོ་འགྲིམ་གྱི་འདུག་ར། ཨ་ནི་ཐུགས་རྗེ་གནང་ཞུ་ཡིན་ར་ཚང་མ་ལ། ཨ་ནི་ཉོ་མཁན་ཚང་མ་ལ། ཨ་ནི་ཡིན་ད། ད་ལྟ་ཡང་དེ་པང་གདན་ལེན་ཡ་ཡོད་ར། པང་གདན་དེ་ཚོ་ལེན་ཡ་ཡོད། ཨ་ནི་ངས་ པང་གདན་སྙིང་རྗེ་པོ་ཅིག་ལས་ཡོད་ར། ཨ་ནི་ངེད་ཀྱི་ར་ནེག་སི་བརྙན་ཐུང་ལ་བསྟན་དགོས་ར། ལགས་སེ་རྣམ་པ་ཚོ། ཨ་ནི་གལ་སྲིད་ཁྱེད་ཚོ་གནང་འགྲོ་ཡོད་ན་ར་ཨ་ནི་DM་བྱེད་རོགས་བྱེད། ང་ལ་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་གམ་ཙམ་ཡིན། ཨ་ནི་གཞུག་མ་ལ་མཇལ་ཡོང་། གཞུག་མ་བརྙན་ཐུང་ལ་མཇལ་ཡོང་། ལགས་སེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།